གི་ཚུལ་བཤད་པ་དེ་ལ་ཡང་། ཉི་མ་དང་ཟླ་བ་གཉིས་ཕན་ཚུན་འོད་ཟེར་དང་། རྒྱུ་ནོར་མེ་ཤེལ་ཆུ་ཤེལ་ལས་གྲུབ་པའི་འགྲན་ཟླ་ཅན་དུ་གནས་བྱས་པ་དང་། དེ་བཞིན་དུ་གསེར་དང་དངུལ་གང་ཡིན་པ་དེ་ནི་རིན་ཆེན་ཐམས་ཅད་ཀྱི་ནང་ནས་དེ་རིན་ཐང་ཕན་ཚུན་དོ་འགྲན་དུ་ཡོད་པའི་དེ་འགྲན་ཟླ་ཅན་ཡིན་པ་དང་། དེ་བཞིན་དུ་དགེ་བ་དང་སྡིག་པ། སྣང་བ་དང་མུན་པ། གཡས་ཕྱོགས་དང་གཡོན་ཕྱོགས། རྒྱལ་པོ་དང་བློན་པོ་ལ་སོགས་པ་དེ་ལྟ་བུ་རྣམས་ནི་རེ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 ་སྟེ་འགྲན་ཟླ་ཅན་དུ་གྱུར་པ་རེད། འགྲན་ཟླ་ཅན་དུ་གྱུར་པ་དེ་ལས་ཅིག་ཤོས་ལྷག་པའི་དཔེ་བརྗོད་བྱ། ད་དེ་དཔེར་ན་ཉི་མ་ནི་ཟླ་བ་ལས་ལྷག་པ་ལྟ་བུ་དེ་འདྲ་ཞིག་ལྷག་པའི་དཔེ་བརྗོད་དེ། དེ་ནས་མཉམ་པར་འགྲན་ཟླ་གང་ཡིན་པ་དེ་ལས་དེ་འདྲའི་དབྱེ་བ་ཕྱེ་བ་དེ་འདྲ་ཞིག་ཡིན་པ་རེད། དཔེར་བརྗོད་བྱ། དེ་ལྟར་དེ་དག་སོ་སོའམ་ཐམས་ཅད་སོ་སོར་སྦྱར་བར་བྱ། དེ་ལྟར་སྦྱར་བ་དེ་དག་ཀྱང་ཐོག་མར་ལྟོ་ཚད་ཡོད་བརྟགས། དེ་དུས་ཚད་ལ་བརྟགས་པ་དེ་གཞན་དུ་ཡིད་མ་ཆེས་པ་ཡི་ཁྱད་པར་བརྗོད་པ་རབ་ཏུ་དཀའ། དེ་ལྟར་གོང་དུ་བཤད་པའི་གི་བསྟོད་པ་སྨད་པ། མཉམ་པ་ལས་དབྱེ་བ་ཕྱེ་བ་གང་ཡིན་པ་དེ་དག་ཐམས་ཅད་ཀྱང་སོ་སོ་རེ་རེ་བའམ། ཡང་ན་ཐམས་ཅད་ཀྱང་ནི་སོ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 ་རུ་སྦྱར་བར་བྱ་སྟེ། བསྟོད་ས་ལ་བསྟོད། སྨད་ས་ལ་སྨད། དེ་ལྟ་བུ་སོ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 ་དེ་ལྟ་བུ་སྦྱར་བར་བྱ་སྟེ། དེ་ལྟར་སྦྱོར་བ་དེ་དག་ཀྱང་ཐོག་མར་བསྟོད་པ་ལ་སོགས་པའི་ཡུལ་དེ་བརྟག་དགོས་རེད། བསྟོད་ར་ཞིག་འཐེན་དགོས་ཀྱི་འདུག་ན་དངོས་གནས་དྲང་གནས་ཀྱི་དེ། བསྟོད་པ་རང་གིས་བསྟོད་བཞག་པའི་གི་ཚིག་ཁ་དེ་ཕར་ཕྱོགས་དེ་ལ་རན་ས་རེད་ཡ་མ་རེད། དེ་ཕར་ཕྱོགས་དེ་ཡི་འགན་དུ་མ་སོང་ན་ཆགས་ས་རེད་ཡ་མ་རེད། ད་དེ་འོས་ས་རེད་ཡ་མ་རེད། དེ་ཡག་པོ་ཞིག་བརྟག་དགོས་རེད། ཕར་ཕྱོགས་དེ་ལ་སྨད་ར་ཕབ་པ་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་དངོས་གནས་དྲང་གནས་ཀྱི་སྨད་ར་དེ་ཕབ་པ་ཡིན་ན་དོན་དངོས་ལ་མཐུན་ས་རེད་ཡ་མ་རེད། འོ་དེ་འདྲ་ཞིག་གི་བརྟག་དཔྱད་བྱེད་དགོས་རེད་མ་གཏོགས། དེ་འདྲའི་གི་དེ་ཡུལ་དེ་ལེགས་པར་བརྟག་དགོས་རེད། ཡུལ་དེ་བརྟག་ཚར་ནས་དེ་ནས་རང་གི་ཚིག་ལ་བརྟག་དཔྱད་བྱེད་དགོས་རེད། ད་ཕ་རོལ་པོ་དེ་དངོས་གནས་དྲང་གནས་ཀྱི་བསྟོད་ཡུལ་ཞིག་མཐོང་ན་ད་དེ་ལ་བསྟོད་པ་ག་འདྲ་ཞིག་བྱེད། དེ་བསྟོད་པ་བྱེད་པ་དེ་འདི་འདྲ་ཞིག་གི་སྒོ་ནས་བསྟོད་ན་དེའི་ཚིག་དེ་གི་ཕར་ཕྱོགས་བསྟོད་པ་དེ་གི་དོན་དངོས་ལ་མཐུན་གྱི་འདུག་གམ་མི་འདུག་དེ་འདྲའི་གི་སྒོ་ནས་བརྟག་པ་བྱེད། རང་གི་ཚིག་ལ་བརྟག་དཔྱད་བྱེད་དགོས་རེད་ཟེར། དེ་མ་ཡིན་པའི་ཕར་ཕྱོགས་དེ་ལ་དེ་ནས་སྨད་ར་དེ་དང་ཕར་མི་འོས་པ་དེ་འདྲ་ཞིག་ལ་དེ་ཚིག་ངན་གྱི་བཟོ་འདྲ་དེ་འདྲ་ཞིག་ལབ་པ་ཡིན་ན། ད་ཕན་ཐོགས་མ་རེད་ཟེར། རང་མགོ་ལ་ཚུར་ལྷུང་གི་རེད། དེ་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེས་དེ་འདྲ་གསུངས་འདུག་ནན་ཆ་གང་གི་རྒྱུས་མེད་ན། ཚིག་ངན་ཙམ་གྱིས་དགྲ་མི་ཐར། ཨ་ཧ་དགྲ་འདོད་ཀྱི་མི་ཡི་ཆ་གསུངས་འདུག་འོ་དེ་འདྲ་དངོས་གནས་ཙམ་ཚིག་གི་ཕར་ལྷུང་དགོས་ན། སྨད་ར་ཕབ་དགོས་ས་ཅིག་དང་མར་གཉའ་གནོན་དགོས་ས་ཅིག་ཡོད་ན་དེ་ནི་དོན་དག་གི་ཐོག་ནས་ནན་ཆ་དགོས་རེད་ཟེར། ནན་ཆ་མེད་པ་ཡིན་ན་ཁ་ལག་དྲན་པ་དཀྲུག་ཡག་གི་དེ་ཚིག་རྩུབ་ཅིག་ལ་དེ་འདྲ་ཅིག་ལ་ཡིན་དེ་ཕན་ཐོགས་མ་རེད་ཟེར། རང་མགོ་ཚུར་ལོག་གི་ཉེན་ཁ་རེད། ཨ་ཧ་དགྲ་འདོད་རེད་ཟེར། དེ་ཨ་མོ་གི་སྐད་བཏང་ཞིག་དེ་མི་ཚང་གི་དགོང་དག་དང་ཆུ་སོགས་གི་འོག་དང་དེ་འདྲ་རྩ་ཡུལ་ལ་འགྲོ་ཞིག་དེ་ཅིག་རྒྱབ་སྒོམ་དེ་འདྲ་བྱས་པ་ཡིན་ན་དེ་དགྲ་ཤོག་ང་འདྲ་ཡོད་ཟེར་ཡག་བཟོ་འདྲ་ཆགས་ཀྱི་རེད་ཟེར། འོ་དེ་ཕ་རོལ་གི་དོན་དངོས་ཀྱི་གནས་ཚུལ་ལ་མི་མཐུན་པའི་མི་ལ་ཚིག་ངན་ཚིག་རྩུབ་ཀྱི་བཟོ་འདྲ་དེ་འདྲ་མི་ལ་མི་ཤེས་པ་ལ་རེ་དེ་འདྲ་ཡོང་གི་རེད་ཟེར། དེ་ཡིན་དུས་ད་དེ་ཚིག་ལ་བརྟག་པ་བྱ། གཞན་དུ་ཡིད་མ་ཆེས་པ་ཡི་ཁྱད་པར་བརྗོད་པ། གཞན་དུ་ཟེར་དེ་འདྲའི་བརྟག་དཔྱད་ཀྱིས་ཕ་རོལ་པོ་གི་ཡུལ་དེ་བསྟོད་ཡུལ་སྨད་ཡུལ་གང་ཡིན། རང་གི་ཚིག་ཁ་དེ་བསྟོད་པ་ལ་སོང་འདུག་ག་སྨད་པ་ལ་སོང་འདུག་དེ་ཡི་ལེགས་པར་མ་བརྟགས་ན་གཞན་དུ། དེ་ནི་གཞི་མ་གྲུབ་པ་ཡི་དེ་ཡོན་ཏན་བརྗོད་སའི་གི་གཞི་མ་གྲུབ་པ་ལ་རང་གི་ཡོན་ཏན་བརྗོད་བཞག་པ། ཡང་ན་ཕ་རོལ་པོ་ལ་སྐྱོན་འཛུགས་བྱེད་སའི་གི་གཞི་མེད་པ། དེ་ནི་མི་དེ་ལ་སྐྱོན་དེ་མེད་པ་སྨད་ར་དེ་འདྲ་ཞིག་བྱེད་སའི་གི་གཞི་མ་གྲུབ་པ་ལ་རང་གི་དེ་ནི་ཁྱད་པར་བརྗོད་ནས་སྐྱོན་བཤད་བཞག་པ་ལྟ་བུ་དེ་འདྲའི་ཁྱད་པར་བརྗོད་པ་རབ་ཏུ་དཀའ། དེ་འདྲ་ཡིན་དུས་ད་དེ་འཇིག་རྟེན་གྱི་དཔེ་ལ་དེ་འདྲ་སོང་ང་དེ། བསྟོད་མི་ཤེས་མཁན་གྱི་བསྟོད་པ་ལས་སྨད་ཤེས་མཁན་ཞིག་གི་སྨད་པ་དགའ་ཟེར་བ་ད་དེ་འདྲ་ཆགས་རེད། དེ་ནི་ཤིན་ཏུ་དཀའ་བོ་རེད་གསུངས། དེ་ལྟར་ཤེས་པའི་མཁས་པ་ཡིས། མཁས་པའི་བྱ་བ་ཡིན་པས་ན། མཆོད་པ་ལ་ནི་སྙན་ངག་སྦྱར། ཕལ་ཆེར་རྨོངས་པ་འདུལ་བས་ན། གླུ་བླང་བ་ལ་འདོད་རྒྱལ་འཚལ། སྒོམ་ཆེན་སྦྱངས་པ་ཆུང་བས་ན། འདོད་རྒྱལ་ཆེ་རྟོག་མེད་ལ། གཞན་ནི་རྗེས་འཇུག་ཡིན་པས་ན། རྗེས་སུ་བརྗོད་པ་གང་མང་སྦྱར་ཞེས་བྱ་བ་དང་། ད་དེ་ལྟར་ཤེས་པའི་མཁས་པ། བསྟོད་ས་ལ་བསྟོད་དགོས་པ། བསྟོད་པའི་གི་ཚུལ་ཤེས་པ། དེ་བཞིན་དུ་སྨད་པ་དང་ལ་སོགས་པ་ལ་ཡུལ་བཞི་པོ་དེ་དག་ལ་ཇི་ལྟར་དགོས་པ་ཤེས་པའི་མཁས་པ་དེ་ཡིས་ནི། དེ་ཇི་ལྟ་བ་བཞིན་དུ་ལག་ལེན་བསྟར་རྒྱུ་དེ་མཁས་པའི་བྱ་བ་ཡིན་པས་ན། དེས་ན་དཀོན་མཆོག་ལ་སོགས་པའི་ཡུལ་དམ་པ་མཆོད་པ་བྱེད་པ་ལ་ནི་སྙན་ངག་གཙོ་བོ་སྦྱར་དགོས་པ་རེད། དེ་ནས་བསྟོད་པའི་ད་མཁས་པའི་རྣམ་ཐར་ལ་སོགས་པ། དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་སྐྱེས་རབས་ལ་སོགས་པ། མདོར་ན་དེ་འདྲ་གི་ཡུལ་དམ་པའི་ཆེ་བ་ཡོན་ཏན་བརྗོད་པ་ལ་སོགས་པ་དེ་འདྲ་ཡིན་ན་དེ་སྙན་ངག་གང་ཐུབ་ཐུབ་དེ་འདྲ་ཞིག་གི་སྙན་ངག་གི་ལམ་ནས་དྲངས་ཏེ་སྦྱར་དགོས་པ་རེད། ཕལ་ཆེར་རྨོངས་པ་འདུལ་བས་ན་ཟེར། ད་གླུ་ལེན་ས་ཟེར་ཡག་དེ་ལ་ཕལ་ཆེར་རྨོངས་པ་དེ་འདྲ་འདུལ་བའི་གི་ས་ཡིན་པའི་ཕྱིར་ན་ནི་གླུ་བླང་བ་ལ་ནི་དེ་ནི་གཞུང་སྡེ་སྣོད་ཀྱི་དོན། སྒྲ་སྙན་ངག་ལ་སོགས་པ་དེ་འདྲའི་ཞེ་དྲག་མི་ཤེས་མཁན་མང་པོ་ཞིག་ཡོང་འདུག་དེ་ཡིན་དུས་ད་འདོད་རྒྱལ་དེ་ཕལ་པའི་གི་ཚིག། ཕར་ཚིག་ལ་འདོད་སྦྱར་ཟེར་རེད། འདི་ནི་ཡང་སྒྲ་གསར་རྙིང་གི་སྒྲ་ཅིག་འདོད་སྦྱར་དང་རྗེས་སྒྲུབ་བྱེད་ཡག་གོ་དོན་དག་དེ་འདྲས་མ་རེད། འདོད་སྦྱར་ཟེར་རྒྱུ་ད་ཐམས་ཅད་འདོད་སྦྱར་རེད་པ་མ་རེད། སྐད་ཆ་འཇིག་རྟེན་སྐད་ཆ་བཤད་སྦྱར་ཐམས་ཅད་འདོད་སྦྱར་རེད་པ། འོ་དེ་ཡིན་དུས་ད་ཕ་རོལ་གྱི་ཚིག་ཐ་མ་གི་ཚིག་སྦྱར་དགོས་ཞེས་པའི་དོན་རེད། འདིའི་འདོད་སྦྱར་དེ། དོན་དུ་གཅིག་པ་རེད་རེད་པ། ད་ཚིག་ཐ་མ་ཕ་རོལ་གྱི་སྐད་ཆ་བཤད་བྱེད་ཀྱི་ཚིག་ཐམས་ཅད་མང་ཆེ་བ་འདོད་སྦྱར་ཤ་སྟག་བཟུང་བཞག་རེད་པ། འོ་དེ་ཡིན་དུས་འདོད་སྦྱར་གྱི་ཚིག་སྦྱར་དགོས། སྒོམ་ཆེན་སྦྱངས་པ་ཆུང་ངུ་ན་ཟེར། སྒོམ་ཆེན་གྱི་དེ་ད་དེ། སྒོམ་རྒྱབ་ཀྱི་སེམས་ངོ་ལྟ་བུའི་ཟེར་ཡག་བཟོ་འདྲ། ཁྲིགས་ཆོད་ཐོད་རྒལ་དེ་འདྲ་ལྟ་བུའི་ཟེར་ཡག་བཟོ་འདྲ། ཨོ་དེ་འདྲ་ཅིག་ཞིག་ད་དེ་ཡོད་རེད་ཟེར། དེ་འབྱུང་སྡེ་སྣོད་ལ་སོགས་པ་དེ་འདྲ་རྗོད་བྱེད་ཀྱི་ཚིག་ལ་སྒྲོ་འདོགས་ཅིག་བྱེད་པ་ཅིག་བྱས་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ད་སྦྱངས་པ་ཆུང་བ་ཡིན་པས་ཟེར་ན་ནི། དེ་ནས་འདོད་སྦྱར་སྦྱར་བ་ཟེར། འདོད་སྦྱར་བྱས་ཏེ་ཐ་མ་གི་ཚིག་དང་དེ་ལ་ཡང་བདག་རྨོངས་པ་འདུས་པ་ལས། སྐྱོ་བོ་སྙན་ཙམ་གྱི་དེ་ནས་སྙན་ངག་དེ་འདྲས་ཏོག་ཙམ་སྦྱར་བ་དང་། སྦྱར་བ་ཞེས་བྱ་བ་དེ་ལ་འགྲེལ་བ་དེ་འདྲས་བརྒྱབ། དེ་མ་གཏོགས་སྒོམ་ཆེན་དང་བླུན་པོ་འདུས་པ་ནི་གཅིག་པ་རེད་འགྲོ་བ། སྦྱར་བ་ཞེས་པའི་ཚིག་དེ། སྦྱར་བ་ཞེས་བྱ་བ་དེ་སྙན་ངག་ལ་སྤྲོས་བཞག་པ་དེ་སྦྱར་བ་རེད་བ། དེ་ཡིན་དུས་ད་སྦྱར་བ། དེ་འདྲའི་དེ་འདོད་སྦྱར་སྦྱར་བཞག་པ་གང་ཡིན་པ་དེ་ནི་རྟོག་འཇུག་རྟོག་འཇུག་ཅེས་བྱ་བ་དེ་རང་གི་ལམ་ཉམས་ལེན་བྱས་ནས་བསྒོམས་ནས་དེ་ལ་རྟོགས་པ་ཅིག་རང་གི་རྒྱུད་ལ་སྐྱེས་སོང་ན། དེ་ཡར་བླ་མ་ལ་ཞུ་གི་ཡོད་ན་འདྲ། མར་སློབ་མ་ལ་བཤད་ཀྱི་ཡོད་ན་འདྲ། གཞན་དག་ལ་ཕན་ཆེད་ཀྱི་དེ་རྟོག་འཇུག་ལ་རྟོགས་པ་སྐྱེས་པ་རེད་བ། རང་གི་ཉམས་རྟོགས་བློས་བླངས་པ་རེད་བ། དེ་མགོན་པོ་ལ་སོགས་པ་དེ་འདྲའི་ཉམས་མྱོང་ཆེན་མོ་ཞེས་བྱ་བ་ལྟ་བུ་དེ་འདྲས་དེ་རྟོགས་པ་སྐྱེས་པ་རེད་བ། དེ་ལ་ད་འདོད་སྦྱར་ལ་སྙན་ངག་ཅུང་ཟད་སྦྱར་བཞག་པ་དེ་འདྲས་རེད་གསུངས། གཞན་ནི་རྗེས་འཇུག་ཡིན་པས་ན་ཟེར། དེ་ནི་རྒྱན་དུ་བྱས་པ་རྗེས་འཇུག་ཡིན་པས་ཞེས་བྱ་བ། ད་གཞུང་སྡེ་སྣོད་ཤེས་ནས་མདོ་སྔགས་གང་རུང་གི་རྗེས་སུ་འཇུག་པའི་བ་དེ་འདྲས་ཡིན་པས་ན་ཟེར། ད་གོང་མ་དེ་དེ་མེད་ན་དེ་ནི་ཤེས་མཁན་ཅིག་རེད་སོང་ང་། འོ་དེ་རྗེས་འཇུག་ཡིན་པས་ན་དེ་རྗེས་སུ་བརྗོད་པ་དེ། ཚིག་ཚིག་ཐུང་ཐུང་དང་རིང་པོ། འོ་དེ་འདྲའི་རྣམ་པ་སྣ་ཚོགས་པ་སྦྱར་བ་གང་ཡིན་པ་དེ་ནི་དེ། རྗེས་སུ་བརྗོད་པ་ཞེས་བྱ་བ་རེད། དེ་གང་སྣང་སྦྱར་ཏེ་གང་འཕྲད་སྦྱར་གསུངས་འདུག་འདོད་པའི་ནང་ལ་གང་སྣང་བ་དེ་ད་ལྟ་འདི་འདྲས་ཀྱི་དགོས་ས་རེད་སྙམ་པ་དེ་སེམས་ལ་སྣང་ན་དེ་ནང་བཞིན་སྦྱར་དགོས་རེད་ཞེས་ཀྱང་རེད། དེ་ནས་ཚིགས་བཅད་སྦྱོར་བ་ལ་སོགས་པ་དེ་བྱེད་པའི་སྐབས་ལ་རྐང་པ་གཉིས་ནས་དྲུག་པའི་བར་ངག་དོན་འདོན་ན་ཚིགས་བཅད་གཅིག་དེ་ལ་རྗེས་སུ་བསྔགས་ལ་སོགས་ཇི་ལྟར་བདེ་བའི་རྣམ་གཞག་བྱ། ཞེས་བྱ་བ་གསུངས་ཏེ། ད་ཕྱི་མ་དེའི་ཚིག་དེ་འདི་ནི་འགྲེལ་བ་ཡོད་བསྡད་པ་ཞིག་དང་། དེའི་དྲུག་པོ་དེ་གི་དོན་རྡོག་རྡོག་ཅིག་བསྟན་ཐུབ་པ་ཡིན་ན་ཚིག་དྲུག་ལ་སོགས་པ་གང་ཡིན་པ་ཡིན་ན་ཡང་དེ་ཚིགས་བཅད་གཅིག་བཟོ་དགོས་རེད་ཟེར། དེ་ངག་དོན་འདོན་ན་ཚིགས་བཅད་གཅིག་ལ་བརྩི་དགོས་རེད་ཟེར། ཚིག་དྲུག་ཡོད་ན་ཚིགས་བཅད་གཅིག་ལ་བརྩི་དགོས་རེད། དེ་ལྟ་བུའི་གི་ཚིགས་སུ་བཅད་པ་དེ་ལ་བརྗོད་པ་རེད་པ། རྗེས་བསྔགས། བརྗོད་པ་ཡིན་པ། སྡེབ་སྦྱོར་གྱི་ནང་བརྗོད་པ་རྗེས་བསྔགས་རེད་པ། རེད་པ། ལ་སོགས་པ་དེ་བརྒྱན་པའི་དེ་བཅུ་པ་ཕྲེང་ལྡན་ཡིན་གོ། ལ་སོགས་པ་དེ་ལྟ་བུའི་མདོར་ན་ཇི་ལྟར་བདེ་བའི་གི་རྣམ་གཞག་དེ་ལྟ་བུའི་སྡེབ་སྦྱོར་གྱི་སྐབས་ཀྱི་ཚིགས་སུ་བཅད་པ་དེ་དག་ན་ཇི་ལྟར་བདེ་བའི་རྣམ་གཞག་བྱ། དབྱངས་དང་བཅས་ལ་དབྱངས་རིང་པོ་ཐུང་ངུ་ལ་སོགས་པ་རེད། དེ་ལྟ་བུའི་གི་དབྱངས་དང་བཅས་པ་ལ་ཕལ་ཆེར་ནི་ཡི་གེ་མཉམ་པ། སྡེབ་སྦྱོར་མཉམ་པའི་འབུལ་ཐབས་མི་མཉམ་པ་ཞེས་བྱ་བ་དེ་འདྲ་ཡོད་རེད་པ། དེ་ཡི་དེ་མཉམ་མ་མི་མཉམ་ན་ཡང་ཚིགས་སུ་བཅད་པའི་རྣམ་གཞག་འཇུག་པ་རེད་ཟེར། སྡེབ་སྦྱོར་མཉམ་མི་མཉམ་གང་ལྟ་བུ་ཡིན་པ་ཡིན་ན་ཡང་ཚིགས་བཅད་ཀྱི་རྣམ་གཞག་འཇུག་གི་རེད་ཟེར། བདེ་འཇམ་དོན་ལ་ཚིགས་བཅད་དམ། ཡང་ན་རྐྱང་པ་ཅི་བདེར་སྦྱར། འདི་གི་བདེ་འཇམ་ཞེས་བྱ་བ་དེ་སྙན་ངག་གི་རྒྱན་མ་བྲིས་པའི་མར་མདོར་བསྟན། ང་རང་ཚོ་སྤྱིར་བཏང་གི་འཇམ་གཏམ་ཡོད་རེད་པ། སྙན་ངག་གི་རྒྱན་ལ་སོགས་པ་དེ་འདྲའི་དཔེ་གཟུགས་ལ་སོགས་པ་དེ་འདྲའི་འདྲ་མ་འདྲ་མ་བྲིས་པའི་སྤྱིར་བཏང་གི་མར་འཇམ་གཏམ་ཡོད་རེད་པ། དེ་ལྷུག་རྩོམ་ཟེར་ད། འོ་དེ་འདྲའི་ལ་བདེ་འཇམ་ཟེར། འོ་དེ་འདྲའི་གི་དོན་ལ་ཚིགས་བཅད་སྦྱར་གྱི་ན་འགྲིག་གི་རེད། མ་ཟད་དེ་ཡང་ན་རྐྱང་པ་དེ་མར་རྐང་པ་རྐྱང་བཞག་པའི་གི་རྐྱང་པ་རེད། འདི་རྐྱང་པ་དེ་ལྟ་བུ་དེ་ཚིག་ལྷུག་འོ་དེ་ལྟ་བུ་ཅི་བདེར་སྦྱར་ཏེ་ཚིགས་བཅད་ཚིག་ལྷུག་གང་བདེ་གི་འདུག་ན་ཅི་བདེར་སྦྱར། མདོར་ན། ཀུན་གྱིས་གོ་ཞིང་བརྗོད་པ་བདེ། དོན་དང་མཐུན་ལ་དཔེ་འགྲིག་ལ། གཉིས་ཀ་ལ་རེད། དོན་དང་མཐུན་ལ་དཔེ་འགྲིག་ལ་རེད། ཡིན་གྱི། དོན་དང་མཐུན་པ་དཔེ་འགྲིག་ལ་རེད། དོན་དང་མཐུན་ལ་དཔེ་འགྲིག་པ། དེ་འདྲའི་དབང་པོ་གོ་གི། དོན་དང་མཐུན་པ་དཔེ་འགྲིག་ལ། སྔ་ཕྱི་མི་ཟློས་མི་འགལ་ལ། དབྱེ་བསྡུ་ཤེས་ན་མཁས་པ་ཡིན། ཞེས་བྱ་བ་གསུངས་ཏེ། འདི་ཧིད་ཀྱིས་བསྡུས་ན། བསྟོད་པ་ཡིན་ན་འདྲ། སྨད་པ་ཡིན་ན་འདྲ། འདོན་པ་མཉམ་པ་ལས་དབྱེ་བ་ཕྱེ་ཕྱེ་ཡིན་ན་འདྲ། གང་ཞིག་ཡིན་ན་ཡང་དོན་དུ་ཚིག་ཁ་དེ་ཀུན་གྱིས་གོ་ཞིང་ཕ་རོལ་པོ་ལ་དོན་དག་བརྡ་ངེས་པར་སྤྲོད་ནུས་པའི་གོ་ཞིང་རང་ཉིད་ཀྱི་ངག་གི་བརྗོད་པ་བདེ་བ། རྗོད་བྱེད་ཀྱི་དོན་དག་དེ་དོན་དངོས་དང་མཐུན་པ། བསྟོད་པ་ཡིན་ན་དེ་བསྟོད་འོས་དེ་ལ་དེ་ཡོད་ངེས་པ། དེ་སྨད་པ་ཡིན་ན་དེ་སྨད་གཡོགས་དེ་ལ་སྐྱོན་དུ་ཡོད་ངེས་པ་དེ་ལྟ་བུའི་གི་དོན་དང་མཐུན་ཏེ། དེའི་དོན་དེ་མཚོན་པར་བྱེད་པའི་གི་དཔེ་ཞིག་བཞག་ཡོད་པ་ཡིན་ན་ད་ལྟ་ཞེ་སྡང་ཅན་ལ་སྒྲོལ། མཁས་པ་ལ་འཇམ་པའི་དབྱངས་ཞེས་བྱ་བ་ལྟ་བུ་དེ་འདྲའི་དཔེ་འཇོག་ལ། དཔེ་དང་དོན་གཉིས་པོ་འགལ་ཟླ་ཆགས་མ་བསྡད་པ། སྔ་མ་དང་ཕྱི་མ་མི་ལྡོག་པ། སྔ་མ་དང་ཕྱི་མ་ཡང་བསྐྱར་གྱི་བསྐྱར་ཟློས་བྱས་ཏེ་ལབ་ཆོག་བྱས་བཞག་པ་དེ་འདྲ་མ་ཡིན་པ། དེ་བཞིན་དུ་སྔ་མ་དང་ཕྱི་མ་གཉིས་པོ་མི་འགལ་བ། རྒྱན་དུ་བཏང་དགོས་ན་དབྱེ་ཤེས་པ། མིང་དུ་བཏང་དགོས་ན་བསྡུ་ཤེས་པ། འོ་དེ་འདྲ་ཞིག་བྱས་པ་ཡིན་ན་དེ་ནི་དེ་ཚིག་གི་སྦྱོར་བ་ལ་མཁས་པ་ཞེས་བྱ་བ་ཡིན། དེ་ན་གང་གིས་ཤེས་པ་དེ་སྦྱངས་པའི་སྟོབས་ལས་འབྱུང་བ་སྙམ། ཚིག་རྐང་དེ་འདྲ་གཉིས་འདུག་པས། དེ་འདྲ་གང་གིས་ཤེས་པ་དེ་སྦྱངས་པའི་སྟོབས་ལས་འབྱུང་བ་སྙམ་འདུག་པས། ཨང་ཞིག་ཡང་འདི་འགྲེལ་པའི་ནང་དེ་ཚིག་དེ་མི་འདུག་དེ་འདྲ་གང་གིས་ཤེས་པ་དེ་ཟེར། ད་གོང་དུ་བཤད་མ་ཐག་པའི་གི་ཚིག་སྦྱོར་ལུགས་གང་ཡིན་ན་དེ་ནི་གོ་སླ་བ། བརྗོད་བདེ་བ། དོན་དང་མཐུན་པ། དཔེ་དང་འགྲོགས་པ། དེ་འགལ་ཟླ་སུ་མ་གྱུར་པ། དབྱེ་བསྡུ་གང་ཡང་བྱེད་ཆོག་པ་དེ་འདྲའི་གི་ཚུལ་དེ་གང་གིས་ཤེས་པ་དེ་ད་མཁས་པ་ཟེར་དགོས་རེད། ཚིག་གི་སྦྱོར་བ་ལ་མཁས་པ་ཟེར་དགོས། དེ་ཚིག་གི་སྦྱོར་བ་ལ་མཁས་པ་དེ་གང་བྱས་ནས་བྱུང་བ་རེད་ཟེར་ན། དེ་སྦྱངས་པའི་གི་སྟོབས་ལས་བྱུང་བ་ཡིན་ནོ་སྙམ། དེའི་ཕྱིར་ན་སྦྱངས་པ་ཞེས། འདི་ནི་ཚིག་རྒྱན་མདོར་བསྡུས་ཡིན། བརྗིད་པ་ཁོ་བོའི་རྒྱན་དུ་ཤེས། བློ་དང་ལྡན་པས་དེ་བསྟེན་ཏེ། འབད་པས་ནན་ཏན་བྱས་ནས་ཀྱང་། ཕྱིས་ནས་རང་གི་ལུགས་སྦྱངས་ན། ཀུན་དགའ་ལྟ་བུའི་མཁས་པར་འགྱུར་ཞེས་དང་། ཨ་རེ་ཀུན་དགའ་ལྟ་བུའི་མཁས་པ། ཞེས་བྱ་བ་གསུངས་ཏེ། ད་དེ་ལ་དེ་འདྲ་གསུངས། རྩ་བའི་ས་བཅད་དེ། བརྗིད་པ་གཞན་ལ་འབད་པར་གདམས་པ་ཟེར་རྒྱུ་དེ་རེད། ད་བརྗིད་པ་ཞེས་པ་འདོད་ན་གཞན་ལ་འབད་པ། སྐད་ཆ་གཞན་ལ་འབད་པ་བྱེད་དགོས་རེད་ཟེར། འདིའི་ནང་ལ་བཤད་པ་མ་ཡིན་པ་གཞན་ལ་འབད་པ་བྱེད་དགོས་རེད་ཟེར་ཏེ་བསྟན་པ་ནི། འདིར་ནི་ཟེར། ས་སྐྱ་པཎྜི་ཏའི་རོལ་མོའི་བསྟན་བཅོས་ཞེས་བྱ་བ་འདིར་ནི་དེ་ཚིག་གི་སྦྱོར་བ་མདོར་བསྡུས་པ་ཙམ་ཞིག་དེ་ལེའུ་གཉིས་པའི་ནང་འདིར་བཤད་པ་ཡིན། བརྗིད་པ་ནི་ཁོ་བོ་སྟེ་ས་སྐྱ་པཎྜི་ཏ་ཁོང་གིས་གཞན་དུ་བཤད་ཡོད། ཚིག་གི་སྦྱོར་བ་བྱེད་པའི་གི་ཚུལ་གཞན་དུ་བཤད་ཡོད། ད་བདུད་འཇོམས་མེ་ཏོག་གི་ཆུན་པོ་ལ་སོགས་པ་ཅིག་ཅིག་ཏུ་ཚང་མ་ཚིག་གི་སྦྱོར་བ་བྱེད་ཚུལ་ཤ་སྟག་རེད་བ། དེ་བཞིན་དུ་ད་ལྟ་སྒྲ་ལ་འཇུག་པའི་གི་ཚུལ་དང་། དེ་ག་ནང་བཞིན་གྱི་མངོན་བརྗོད་ཀྱི་བསྟན་བཅོས་ཚིག་གི་གཏེར་ལ་སོགས་པ་དེ་ཅིག་ཅིག་ཐམས་ཅད་ཚིག་གི་སྦྱོར་བ་བྱེད་ཚུལ་ཤ་སྟག་རེད་བ། དེའི་ཕྱིར་ན་གཞན་དུ་བཤད་ཡོད་པས། དེའི་ཕྱིར་ན་བློ་གྲོས་དང་ལྡན་པ། དོན་དུ་གཉེར་བ། དེ་དག་རྣམས་ཀྱིས་དེ་བསྟེན་ཏེ། དེའི་རྒྱུན་དེ་རང་གི་ལུགས་ལ་བསྟེན་ཏེ། འབད་པ་ཆེན་པོའི་སྒོ་ནས་ནན་ཏན་བྱས་ནས་ཀྱང་། དེ་ལེགས་པར་ཤེས་ཏེ་དེའི་དོན་དག་དེ་རྟོགས་སོང་ན། ཕྱིས་ནས་དེ་ནི་རང་ཉིད་ཀྱི་ལེགས་པར་སྦྱངས་ཏེ་དེའི་བཟོ་འདྲ་ཞིག་དེ་འདྲའི་དེ་ཚིག་ཁ་དེ་སྦྱར་ཏེ་སྦྱངས་པ་བྱས་པ་ཡིན་ན་ནི། དེ་ཀུན་དགའ་ལྟ་བུའི་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་ལྟ་བུའི་གི་མཁས་པ་དེ་ཀུན་དགའ་ལྟ་བུའི་མཁས་པ་དེ་རེད་ཀྱི་རེད། འདི་ཡང་དེ་འདྲ་རེད། དེ་ནི་གཞན་ལ་ཁྱད་གསོད་བྱེད་པའི་གི་ཚིག་དེ་འདྲ་མིན་གསུངས་འདུག་བ། ཁོང་གིས་འདི་འདྲ་གསུངས་ན་ནི་གཞན་ལ་ཁྱད་གསོད་བྱེད་པའི་གི་ཚིག་མིན། ང་རང་དངོས་གནས་དྲང་གནས་ང་རང་ལས་ལྷག་པའི་གི་ད་མི་མེད་བསམ་ནས་དེ་ནི་ངན་པའི་གི་རང་བསྟོད་དུ་མ་སོང་ན་དེ་འདྲ་བྱས་ཏེ་དེ་འདྲ་བྱས་བཞག་པ་མིན་གསུངས། གཞན་དག་རྣམས་དེ་ནི་དགོད་བྲ་འདོད་པ་རྣམས་ཟིལ་གྱིས་གནོན་པའི་གི་ཆེད་དང་། བློ་གསར་ཞིང་མཁས་པ་ལ་རྨོངས་པ་རྣམས་སླར་ཡང་སྙིང་སྟོབས་བསྐྱེད་པའི་གི་ཆེད་དུ་དེ་ནི། ད་གཞན་དག་རྣམས་སྨོན་པ་བསྐྱེད་པའི་གི་ཆེད་དུ་ལ། ད་གཞན་ལ་ཀུན་སློང་ཐོབ་པའི་གི་ཆེད་དུ་ལ། དེ་ནི་མཁས་པ་ཟེར་ཡག་དེ་སྦྱང་དགོས་རེད། སྦྱངས་ཚར་ནས་སྤོབས་པ་ཞུམ་ཉན་མ་རེད། ད་ལྟ་བུ་ཞིག་ཡིན་པ་ཡིན་ན་ཡང་དེ་ནི་དྲག་རྩལ་སྦྱང་དགོས་རེད། ཤེས་ཚར་སོང་ན་དམའ་མཐོ་ས་ལ་སོང་ན་ད་ཞུམ་རྒྱུ་ཡོད་མ་རེད། ད་གདོང་ལ་མཆོང་མཁན་རང་བྱེད་དགོས་རེད། དེ་ནི་ལུས་ངག་ཡིད་གསུམ་གང་མེད་ཀྱང་དེ། སྐད་རྒྱག་བརྡ་ཅིག་རྒྱག་རྒྱུ་ལ་སོགས་དེ་འདྲ་ཞིག་དེ་འཆམ་དགོས་རེད་བ། དེ་དེའི་བཟོ་འདྲ་མཁས་པ་ཚོས་དེ་སྤྱི་ཚོགས་སྟོབས་སོགས་གང་བྱས་པ་ཡིན་ན་ད། དེ་ནི་ཕས་ཀྱི་རྒོལ་བ་སུ་ལ་ཡང་མ་ཞུམ་པའི་སྒོ་ནས་དེ་འདྲ་དགོས་རེད། དེ་ནི་ཡིན་དུས་ད་དེ་ནི་ང་རྒྱལ་མ་བཙན་པའི་རྩ་ནང་རེད་བ། དགྲ་བོ་ང་ཡིན། ལྐོག་པའི་རྟ་ང་། སྨྲ་བ་ངན་འཇམ་ང་འདྲ་མེད། རྒྱལ་རྒྱལ་ང་མཁས། སྙན་ངག་ངས་ཤེས། མངོན་བརྗོད་མཁས་ལ་འགྲན་མེད་ང་། དུས་རྒྱུན་ངས་ཤེས། ཕྱི་ནང་ཀུན་ལ་རྣམ་དཔྱོད་བློ་གྲོས་མཚུངས་མེད་ང་། དེ་འདྲ་གང་ཡིན་ས་སྐྱ་པ་དེ། མཁས་པ་གཞན་དག་གཟུགས་བརྙན། དེ་འདྲ་གསུངས་རེད། ད་ཡང་དེ་ལས་མི་ཟེར། ཤེས་ཀྱི་མཁའ་ལ་ཐོགས་པ་མེད་གྱུར་ཅིང་། ཐེག་པ་མེད་པའི་གཟི་བརྗིད་ཟ་ནུས་ཀྱང་། ད་རུང་སྐྱེ་བོ་ཀུན་གྱིས་མ་མཐོང་བ། ཀུན་དགའ་རྒྱལ་མཚན་ནམ་མཁའི་སྒྲ་གཅན་འདྲ། གཟའ་སྒྲ་གཅན་དེ་གང་ཟེར་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་ཐུབ་དགོས། ཉི་མ་དང་ཟླ་བའི་གཟི་བརྗིད་ཀྱང་ནི་ཟ་ཐུབ་དགོས་རེད། ཡིན་ན་ཡང་མི་ས་ཐོག་སྡོད་མཁན་མི་གཅིག་དེ་གིས་མཐོང་གི་ཡོད་མ་རེད། ས་སྐྱ་པཎྜི་ཏ་ནི་བློ་རྣམ་དཔྱོད་གང་ཡིན་པ་དེ་ཤེས་བྱ་ཐམས་ཅད་ནམ་མཁའ་དང་འདྲ་བ་ལ་ཐོགས་པ་མེད་པར་རྒྱུ་ཐུབ་དགོས། ཕས་ཀྱི་རྒོལ་བ་ཉི་ཟླའི་གཟི་བརྗིད་དང་འདྲ་བ་དེ་ཟིལ་གྱིས་གནོན་ཐུབ་ཀྱི་ཡོད་པ་རེད། ད་ནི་གཞན་དག་གིས་ད་མཐོང་ཐུབ་ཀྱི་ཡོད་མ་རེད་གསུངས། དེ་འདྲ། དེའི་ཚེ་ན་ཀུན་དགའ་ལྟ་བུའི་མཁས་པར་འགྱུར་ཞེས་རོལ་མོའི་བསྟན་བཅོས་ལས་ཚིག་སྦྱར་བའི་ལེའུ་སྟེ་གཉིས་པའོ། མི་ཚུལ་བཟུང་ཞིང་བཟོ་དང་གསོ་བ་བྱ་ཞིང་གནང་དགོས། མཚུངས་པའི་ཆོས་ལ་སྐྱེ་བོས་ཕྱག་འཚལ་ལོ་ཞེས་གསུངས་པ་དང་། མི་ཉིད་མི་སྐྱེ་བའི་སྐྱེ་བ་25། རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་ཤ་སྟག་གི་སྐྱེ་བ་བཞེས་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ཞིང་བྱིན་གྱིས་བརླབས་པའམ་སྤྲུལ་གཞི། རྗེ་བཙུན་འཇམ་པའི་དབྱངས་ཉིད་ལས་སྤྲུལ་པ།